ཨོཾ་བཛྲ་ས་ཏྭ། ས་མ་ཡ། མ་ཎི་པཱ་ལ་ཡ། བཛྲ་ས་ཏྭ། དེའི་གནོད་པ། དེའི་ཁྲ་དྲི་བྲོ། མེ་སྦ་བ། སི་ཏོ་ཁ་ཡོ། མེ་སྦ་བ། སི་པོ་ཁ་ཡོ། མེ་སྦ་བ། ཨ་ནུ་རག་ཏོ། མེ་སྦ་བ། སརྦ་སིདྡྷི། མེ་པྲ་ཡ་ཙ། སརྦ་ཀརྨ། སི་ཙ་མེ། ཙི་ཏམ། ཤི་རི་ཡང་། ཀུ་རུ་ཧང་། ཧ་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 ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུན་ཙ། བཛྲ་སྦ་བ། མ་ཧཱ་ས་མ་ཡ། ས་ཏོ། ཨ་ཧོང་ཕཊ། ཨོ་ཡིག་བརྒྱ་ཟེར་ན་ཡི་གེ་100ཡོད་ནི་རེད། དེས་ན་མ་ཧཱ་ས་མ་ཡ་ས་ཏོ་ཨ་ཟེར་གོ་ནོ་མ་གཏོགས་ཡོད་ནི་མ་རེད། ཡིན་ན་ཡང་ཨ་ཧོང་ཕཊ་ཟེར་ན་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་བདག་རྒྱུད་ལ་འཇུག་པ་ཟེར་གོ་ནོ་བྱིན་རླབས་རྟེན་འབྲེལ་གྱི་གནད་ཡོད་ནི་རེད། དེའི་རྒྱུ་མཚན་གྱིས་མ་ཧཱ་ས་མ་ཡ་ས་ཏོ་ཨ་ཧོང་ཕཊ་ཟེར་བ་ཐོན།